ཚང་མ་ལོ་ལ་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ལྷག་དཀར་བཟང་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ངའི་ད་ལྟ་ཡུ་ཊུབ་བརྒྱུད་ལམ་འདིའི་ནང་ལ་ཨ་ནི་སབ་སི་ཀ་རའིབ་དགོས་མ་རེད། ཚོགས་ཞུགས་པ་རྙིང་པ་ཡིན་པས་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ཁྱེད་རང་དེ་རིང་གསར་པ་ངའི་བརྙན་འདི་ལྟ་གི་ཡོད་པ་ཡིན་ན། ང་མིང་ལ་བསོད་ནམས་ཟེར་གྱི་ཡོད། ཨ་ནི་ང་ད་ལྟ་བསྡད་ས་ད་ལྟ་ཆ་ལ་རྡ་རམ་ས་ལ་ལ་བསྡད་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཅིག་ད་ཁ་ཚིག་ནས་གླེང་དགོས་གླེང་དགོས་བསམ་བྱུང་ར། ཨ་ནི་ག་ཟེར་དགོས་རེད། ད་ད་ལྟ་བར་དུ་ཕར་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བྱས། དེའི་བར་ལ་ཆམ་པ་ར་ཅིག་རྒྱག་ཨེ་འདྲ་བྱས་བྱས། ཁ་ས་དེ་བྱུང་བཟོ་ཐུབ་མ་སོང་ར། ཨ་ནི་ད་དེ་རིང་ངས་འདི་ནས་རེས་གཟའ་ལྷག་པ་དང་མཉམ་དུ་སྟབས་བསྟུན་ནས། ཨ་ནི་ངས་ག་ཟེར་དགོས་རེད། ད་གསལ་བཤད་ཟེར་དགོས་མ་རེད། ག་རེ་ཟེར་དགོས་རེད། ཅིག་ལབ་ཡ་ཅིག་ཡིན་པ། ང་རང་ད་ཁྱབ་བསྒྲགས་ཟེར་ནམ་ད་ཁྱབ་བསྒྲགས་ཟེར་ད་མཁྱེན་གྱི་མ་རེད། ཨ་ནི་སྤྱིར་བཏང་ནས་ང་མཁས་པ་ཆེན་པོ་དེ་འདྲའི་གང་མ་རེད་ལ། ཨ་ནི་ག་ཟེར་དགོས་རེད། ད་བྱེད་ཡ་གི་དེ་འདྲ་དཔེ་དེ་ད་ཚོང་རྫས་འདྲ་བོ་དཔེ་སྐད་གྲགས་ཆེན་པོ་འདྲ་བོ་དང་སྟོབས་ཆེན་པོ་དེ་འདྲ་གང་ཁུ་ཅིག་མ་རེད་ར། ཡིན་ན་ཡང་སོ་སོའི་སེམས་ནང་ནས་སྔོན་མ་ནས་འཆར་གཞི་ཡོད་རྒྱུ་ཅིག་ཡོད་མ་རེད། ཨ་ནི་ད་སྔོན་མ་ནས་ང་དེ་འདྲའི་དེ་དངོས་གནས་ང་བྱེད་དགོས་ཨ། དུས་ཚོད་གཅིག་ལ་ང་དེ་འདྲའི་ཅིག་ང་ཏིས་སྒོར་མོ་རེ་ཅིག་རག་ཕྱིན་ན། ཨ་ནི་ཏིས་ད་ང་རང་ཏིས་དེ་འདྲའི་གི་སོ་སོ་ཅིག་སོ་སོའི་གོམ་པ་སོ་སོ་སྤོས་བཏང་ཐུབ་ཚོད་ཅིག་བྱུང་སོང་ན་ངས་དེ་འདྲའི་ཅིག་བྱེད་དགོས་བསམ་པའི་འཆར་གཞི་ཅིག་ཡོད་མ་རེད། ད་ལོ་གསུམ་བཞི་གི་སྔོན་གྱི་འཆར་གཞི་དམིགས་ཡུལ་ཅིག་ཡོད་ར། ད་དེ་ད་ལྟ་དངོས་གནས་དངོས་སུ་ང་རང་གིས་གྲུབ་སོང་ལབ་ནས་ཞུ་ཡ་ཡིན་པ། ཨ་ནི་ངས་དེ་ཊི་ཤར་ཟེར་དགོས་མ་རེད། གང་ལྟར་དངུལ་ལེན་ཟེར་ན་འདྲ། ད་དེང་སང་ཊི་ཤར་ཊི་ཤར་ལབ་ཡོད་ག་ཊི་ཤར་དེ་ག་མེད་རྒྱུ་ཅིག་ངས་ཊི་ཤར་ཅིག་ངས་ང་རའི་ངོས་ནས་ར། ཨ་ནི་ངས་ཊི་ཤར་ཅིག་བཏོན་ཡིན་ར་གསར་པ། དེ་ངས་གཞན་པ་ངས་དེ་ལ་རི་མོ་འདྲ་བོ་དང་དེ་འདྲའི་ཁྱད་ཆོས་ཞེ་པོ་ཅིག་ཡོད་མ་རེད་ར། ཨ་ནི་ངས་བོད་ཡིག་ཅིག་བྲིས་བཞག་ཡོད་རེད། བོད་ཡིག་དེ་ག་རེ་ལབ་ན། ད་ཁྱོད་ཚོས་ད་ལྟ་དེ་ནས་ཕྱི་ནང་ལོགས་ནས་མཐོང་གི་ཡོད་རེད་ར། ཨ་ནི་དེ་ག་རེ་རེད་ལབ་ན། རྨི་ལམ་ལབ་ནས་ཡོད་རེད། རྨི་ལམ། ཨ་ནི་ངས་འོ་དེ་གི་ད་ང་རང་གི་ཐོན་རྫས་དེ་ཨ་ནི་བཟོ་ལྟ་ག་འདྲས་འདུག་རྒྱུ་ཆ་ག་འདྲས་འདུག་དེ་ཚོ་ངས་ད་ལྟ་མཇུག་ནས་ང་རང་ཅིག་གྱོན་ནས་པར་ཅིག་བཞག་དགོས་ར། ཨ་ནི་དེ་བྱས་ད་གཙོ་བོ་དེ་ངས་རྨི་ལམ་ཟེར་ཡ་དེ་གི་འགྲེལ་བཤད་དེ་རྒྱག་སྙིང་བྲོད་བྱུང་། ང་རང་ག་ཅིག་དེ་ད་ཊི་ཤར་དེ་གི་མིང་ཡོད་མ་རེད། མིང་དེ་ངས་འགྲེལ་བཤད་ཅིག་མ་བརྒྱབ་ན་ཡང་དེ་དེ་གོ་ནོར་ཐེབས་ས་རེད་བསམ་བསམ་ར་ཅིག་འདུག་ར། ག་ཚོད་ག་རེ་བྱས་ན་ཁ་སང་ང་ཚོ་དེ་ཆ་བགོས་བྱེད་དུས་ཙམ་པ་ཡ་མི་གི་ང་ཚོ་ལས་ཀ་བྱེད་ས་དེ་ཚོ་ད་ང་ཚོ་ཆ་བགོས་བྱེད་དུས་ཙམ་པ་ད་རོགས་པ་དེ་ཚོ་ལ་ངས་དེ་རྨི་ལམ་རེད་ད་ལབ་དུས་ཙམ་པ་ཁོང་ཚོ་ཚང་མ་ཡི་དང་པོ་ཉིད་ལ། རྨི་ལམ། རྨི་ལམ་ཡིན་ས་རེད་ལབ་འདུག་རྨི་ལམ་མ་རེད་ད་ལོ། ང་ཅི་དེ་རྨི་ལམ་རང་རེད། རྨི་ལམ། ཨ་ནི་ད་དུང་ངས་མི་མང་པོ་ཞིག་ལ་སྐད་ཆ་དྲིས་ར། མི་མང་པོ་ལབ་ན་ད་སོ་སོ་དུས་རྒྱུན་སྐད་ཆ་བཤད་ས་ཅིག་ཡོད་མ་རེད། དེ་འདྲའི་འགའ་ཤས་ཤིག་ལ་སྐད་ཆ་དྲིས་པ། ཨ་ནི་ངའི་དམིགས་ཡུལ་དེ་འདྲ་དེ་འདྲ་ཡོད། ང་འཆར་གཞི་དེ་འདྲ་དེ་འདྲ་ཡོད། ཨ་ནི་ང་ཡི་ཊི་ཤར་དེ་ལ་མིང་ངས་དེ་འདྲ་ཞིག་བཞག་དགོས་བསམ་གྱི་འདུག་ལབ་དུས་ཙམ་པ། ཨ་ནི་ངའི་རྨི་ལམ་ཡིན་ལབ་དུས་ཙམ་པ་ཁོང་ཚོས། ད་དེ་ག་ལ་རེད། རྨི་ལམ་ལབ་ན་རྨི་ལམ་ཡིན་ས་རེད། ཁྱོད་ནོར་ཡིན་ས་རེད་ལབ། མ་རེད། རྨི་ལམ་རེད་ལབ་ཡིན་པ། ད་ད་ལྟ་ཡང་ངས་ཡང་བསྐྱར་དེ་ནས་གསལ་པོ་བྱས་ནས་ཞུ་གི་ཡོད་ར། ཨ་ནི་དེ་ངས་དེ་རྨི་ལམ་མ་རེད། རྨི་ལམ་རེད་ལབ་ནས་ཞུ་ཡ། རྨི་ལམ་ལབ་ན་ག་རེ་ཟེར་ན། སྤྱིར་བཏང་ང་ཚོ་དུས་རྒྱུན་ལམ་ཁ་ལམ་ཁ་ཅིག་ཡོད། ད་མི་ལབ་ན་ང་ཚོ་གང་ཟག་མི་རང་ར། ཨ་ནི་ལམ་ལབ་ན་ད་ང་ཚོ་དུས་རྒྱུན་གོམ་པ་སྤོས་ནས་འགྲོ་ས་ཞིག་ལ་ཡང་ལམ་ཁ་ཟེར་གྱི་ཡོད་རེད་པ། ཡིན་ན་ཡང་ལམ་ཁ་ཟེར་བ་དེ་བསམ་བློ་ཞིག་བཏང་ན་ལམ་ཁ་མང་པོ་ཞེ་དྲག་ཡོད་རེད། ལྟ་བའི་ལམ་ཁ་ཡོད་རེད། གོམ་པའི་ལམ་ཁ་ཡོད་རེད། ད་སོ་སོ་ལམ་ཁ་མང་པོ་ཡོད་རེད་པ། དེའི་ནང་ནས་ངས་དེ་ད་ལྟ་ག་རང་སོ་སོ་སེམས་ཀྱི་ད་གང་ལྟར་ངའི་ཊི་ཤར་དེ་གི་རྨི་ལམ་ལབ་ཡ་དེ་མཉམ་དུ་ངས་ཚིག་དེ་ག་རེ་བྲིས་ཡོད་རེད་ལབ་ན། ལག་པ་གཡས་ཕྱོགས་ན་ལག་པ་གཡས་པ་ལ་ངས་རང་ཚུགས་མ་ཤོར་ལབ་ཡ་དེ་བྲིས་ཡོད། ཨ་ནི་གཡོན་ཕྱོགས་ལ་གཞན་སེམས་མ་དཀྲུག་ལབ་ཡ་དེ་བྲིས་ཡོད་ར། ད་དེ་ལ་འགྲེལ་བཤད་བརྒྱབ་ན་མཁས་པ་ཡིན་ན་འགྲེལ་བཤད་ཡོད་མང་པོ་རྒྱག་ཡོད་རེད་ར། དེ་ཚིག་དེ་ང་རང་གིས་དཔེ་མཁས་མདོག་མདོག་དེ་འདྲ་ཞིག་ནས་བཟོས་རྒྱུ་རེད་པས་ལབ་ན་དེ་འདྲས་མ་རེད་ར། ངས་ད་ལྟ་བར་དུ་གོ་དོན་ལ་ཚིག་དེ་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་ག་རེ་ད། བསླབ་བྱ་གི་ཚིག་རེད་ཟེར་གོ་མ་རེད། བསླབ་བྱ་ཡི་ཚིག་རང་རེད་བ། ངས་ད་ལྟ་བར་དུ་མཁན་ཆེན་འཇིགས་མེད་ཕུན་ཚོགས་ཡི་ཚིག་རེད་ལབ་ནས་གོ་བྱུང་ར། དེ་ཡིན་ཤག་ང་རང་སེམས་གཏིང་ནས་ཡང་ཐག་བཅད་ནས་ད་ཡིན་ཤག་བྱས་ཡོད་ར། ཡང་ང་ཁ་སང་སྔོན་མ་ཅིག་ལ་ཡང་ང་སེམས་ལ་དོགས་པ་ཅིག་ག་རེ་སླེབས་སོང་ལབ་ན། ཡང་ང་རང་ངོ་ཤེས་པ་ཅིག་གིས་ཨ་ནི་ཕལ་ཆེར་དེ་མཁན་ཆེན་འཇིགས་མེད་ཕུན་ཚོགས་ཡིན་ན། ངས་ཁ་ས་དེ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་14་པ། པཎ་ཆེན་རིན་པོ་ཆེ་གི་ཚིག་ཁོང་གིས་གསུང་རྒྱུ་ཡིན་བསམ་གྱི་འདུག་ལབ་ཟེར་ར། དེ་ང་འོ་དེ་ང་ལ་ཡང་དོགས་པ་གསར་པ་ཅིག་སླེབས་ཟེར་ར། དེ་འདྲས་ཡིན་ན་བསམ་བྱུང་། ཨ་ནི་ད་རྣམ་པ་ཚོ་འདི་ནས་མ་ཤེས་མཁན་ཡོད་མ་རེད་པ། ད་འདིའི་སྐོར་ལ་ཤེས་མཁན་ཡིན་ན། ཨ་ནི་འདི་འོག་ལ་ངས་དེ་མཆན་བྲིས་ས་ཅིག་འདུག་བ། འདི་འོག་ལ་སུ་གིས་གསུངས་རེད། མཁས་དབང་སུ་གི་བསླབ་བྱ་རེད། འོ་འདི་འདི་འོག་ཏུ་ཅིག་མཆན་ཅིག་བཀོད་བཞག་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ལབ་ཡིན་པ། སྔོན་མ་ནས་ང་ཐག་བཅད་ཚར་ཡིན། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་གསུངས་རེད་ལབ་ནས་ཐག་བཅད་ཚར་ཡིན་ར། ནས་ཡང་ང་དོགས་པ་འདི་སླེབས་ར། འོ་འདི་གིས་ངས་ད་ལྟ་འདི་སྐད་ཆ་འདི་བཤད་ཀྱི་ཡོད། ཨ་ནི་ད་ག་རེ་ཟེར་དགོས་རེད་ལབ་ན། ང་ཚོ་གི་ སྐད་ཆ་དེ་བགོ་བཤའ་འགྲིག་པོ་ཅིག་ཡོང་གི་མི་འདུག་ར། ད་ནང་ལ་བྱེད་དགོས་བསམ་ན་ཡང་ཅིག་མ་འགྲིག་གས་འགྲོ་ཞིག་ད་འདི་ལ་ང་དུས་ཚོད་ཡོད་པ་འདི་ད་ག་འདི་ཚོང་ཁང་དུ་བསྡད་ཤུལ་པ་ར་རེད་ཤག་ར། འདི་ལ་ཡང་ཡ་མ་མི་འགྲོ་བསྡད་ཤི་དུས་ཡང་སྟབས་མ་བདེ་བོ་མེད་སྐྱོར་ཞིག་འདུག་ར། ཨ་ནི་ཡང་ང་རང་གི་འདི་ཁྱོད་ཚོ་འདི་ལ་ང་ལ་དོགས་པ་དང་དེ་འདྲའི་དྲི་བ་དེ་འདྲ་ཡོད། ངའི་ཚིག་འདི་གོ་སྟངས་མ་བདེ་བ་དང་དེ་འདྲ་ཡོད་སོང་ན་ང་ལ་འོག་ཏུ་ག་རེ་བསམ་ན་ཡང་བྲིས་བཞག་རོགས། དེ་འདྲའི་ངའི་འདི་གི་ཐོག་ལ་ག་རེ་ཁྱོད་ཚོས་ག་རེ་བྲིས་ན་ཡང་ངས་བཟོད་སྒོམ་བྱེད་ཐུབ་ཨ་ལས་ཅོ། ཨ་ནི་འོ་འདི་ལ་ཨ་ནི་ཁ་སང་ད་ངས་འདི་ད་ལྟ་འདི་ཊི་ཤར་འདི། རྨི་ལམ་ལབ་ནི་ཡོད་རེད། རྨི་ལམ་ལབ་ན་ག་རེ་ལབ་ན་ངས་འདི་ད་ལྟ་སོ་སོ་བསམ་བློ་ལངས་ཕྱོགས་ལྟ་བའི་ལངས་ཕྱོགས་ཟེར་ན་མི་འདུག་ད་སོ་སོའི་བསམ་བློའི་དུས་རྒྱུན་ནས་འཁྱེར་སྟངས་བྱུང་མ་རེད། ད་རང་ཚུགས་མ་ཤོར་བ་དང་གཞན་སེམས་མ་དཀྲུག་པའི་དབང་ཆ་དེ་སུ་ལ་ཡོད་རེད་ལབ་ན་མི་ལ་ཡོད་རེད་པ། སོང་ཙང་འདི་གི་ལམ་ཁ་དེ་རང་ཚུགས་མ་ཤོར་ནས་འགྲོ་ཐུབ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། གཞན་སེམས་མ་དཀྲུག་ནས་འགྲོ་ཐུབ་མཁན་དེ་མི་རེད་ཤག་སོང་ཙང་ངས་མི་གི་ལམ་ལབ་ནི་ང་ཚོ་མི་གཅིག་ཡིན་པའི་གཞུག་གུ་ལམ་ཁ་འདི་འདྲས་ཅིག་ལ་ངེས་པར་དུ་འགྲོ་ཐུབ་པ་བྱེད་དགོས་ཡོད་བསམ་ཟེར་ཡ་ཅིག་ཡོད་མ་རེད། ང་རང་དུས་རྒྱུན་ནས་འདི་ཚིག་འདི་གོ་གི་ཡོད་ར། སྔོན་མ་ནས་ང་འདི་ཚིག་འདི་ང་ག་དུས་ཡིན་ནའི་སེམས་ལ་དྲན་དྲན་པ་ཡིན་ར། རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ལས་ཤི་ད་འོ་འདི། ཨོ་དངོས་གནས་རེད་ཨ་བསམ་མེད་ཤི། ད་འདིའི་ཚིག་འདི་ནང་ལ་དོན་དག་ཞེ་པོ་ཞིག་འདུམ། ད་དོན་དག་མང་པོ་ཞིག་འདུམ་ཤག་བསམ་གྱི་ཡོད་ར། རྣམ་པ་ཚོས་འདིའི་འོག་ལ་ཡང་མཁས་དབང་རྣམ་པ་ཚོས་ན་དེ་ལ་ཚིག་གོ་ནས་འགྲེལ་བཤད་བྲིས་ན་བྲིས་རོགས་བྱེད་ལ་ཡིན་པ། ཨ་ནི་རང་ཚུགས་ལབ་ན་ད་ངས་མི་མང་པོ་ཅིག་གིས་ད་ཚིག་འདི་གོ་བ་ཙམ་གྱིས་མགོ་ཚོས་ཚར་རེད། ཡང་ང་ཚོ་མི་མང་པོ་ཡོད་པ་སོང་ཙང་ཨ་ནི་གོ་མཁན་ཡོད་རེད། མ་གོ་མཁན་ཡོད་རེད། དེ་འདྲའི་སོང་ཙང་ངས་མ་གོ་མཁན་དེ་ཚོ་ལ་ཁ་སང་ངས་རང་རྨི་ལམ་ཟེར་བའི་འགྲེལ་བཤད་དེ་འདི་ཡིན་ར། མི་གཅིག་ཡིན་པའི་གཞུག་གུ་བསམ་བློ་གི་ལམ་ཁ་ཅིག་ཡོད་མ་རེད། བསམ་བློ་བཏང་སྟངས་ཅིག་ཡོད་མ་རེད། ལམ་ཁ་ད་དེ་འདྲའི་ཅིག་ལ་འགྲོ་དགོས་འདུག་ཟེར་ཡ་ཞིག་ད་དེ་རིང་རང་ཚུགས་མ་ཤོར་བ་དང་གཞན་སེམས་མ་འཁྲུག་པའི་ཐོག་ནས་འགྲོ་ཐུབ་མཁན་དེ་མི་སོང་ཙང་བྱས་ཙང་ངས་འདི་ལ་རྨི་ལམ་ལབ་ནས་བཏགས་པ་རེད་ར། རྨི་ལམ་ཟེར་དགོས་པའི་རྒྱུ་མཚན་འདི་བྱས། ཨ་ནི་ངས་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ལས་འདི་ལ་ངས་ཚིག་ང་རང་གིས་ད་ཚིག་འགྲེལ་ཞིག་རྒྱག་གི་ཡིན། ཨ་ནི་ཡང་ཁྱོད་ཚོས་འདི་འདྲའི་གོ་བ་མ་ལེན་རོགས་བྱེད་ར། ད་མོ་ཆོས་བཤད་ཀྱི་འདུག་ལབ་འགྲོ་ད་ར། མོ་གིས་ཆོས་ཀྱི་འགྲེལ་བཤད་རྒྱབ་ཀྱི་འདུག་རྩ་བ་ཉིད་ནས་མ་གསུང་རོགས་བྱེད། ང་རང་དུས་རྒྱུན་སེམས་ལ་ཚིག་འདི་གོ་དུས་ཙམ་པ་འདི་ག་ཟེར་དགོས་རེད། སོ་སོ་ལ་ཚོར་བ་ཅིག་མྱོང་ཐུབ་ཀྱི་ཡོད་པ་དང་ཚོར་བ་ཅིག་ཚོར་ཐུབ་ཀྱི་ཡོད་ཙང་ངས་ཚིག་འདི་ལ་དང་དོད་བྱས། ཚིག་འདི་ངས་མར་བཀྲམ་ཡས་ཀྱི་འབད་བརྩོན་བྱེད་དགོས་པའི་རྒྱུ་མཚན་འདི་རེད་ར། འདི་མ་གཏོགས་ང་ཞེ་པོ་མཁས་པ་ཡིན་འདི་འདྲའི་ད་གང་མ་རེད། གཅིག་དེ་འདི་རེད། གཉིས་དེ་ནི་རང་ཚུགས་ལབ་ན་རང་ཟེར་ན་སོ་སོ་རང་རེད་པ། ད་ངས་གོ་མཁན་ཚོ་ལ་ད་དུས་ཚོད་འཕྲོ་བརླག་རང་ཆགས་འགྲོ་གི་རེད་ངའི་སྐད་ཆ་དེ། གོ་མ་ཐུབ་མཁན་རྣམ་པ་ཚོ་ལ་ངས་འདི་ཚིག་འདི་གི་འགྲེལ་པ་ཞིག་བརྒྱབ་བཞག་ན། དེས་ཕན་སྲིད་པ་རེད་བསམ་ཡ་སོ་སོའི་རེ་བ་ཅིག་ཡོད་མ་རེད། འོ་འདི། ཨ་ནི་རང་ལབ་ན་སོ་སོ་རེད་པ། ཚུགས་ལབ་ན་སོ་སོ་གང་ཡིན་པ་དེ། སོ་སོ་བོད་པ་ཡིན་ན་བོད་པ་གི་ཚུགས་དེ་མ་ཤོར། སོ་སོ་ནང་པ་ཡིན་ན་ནང་པའི་ཚུགས་དེ་མ་ཤོར། ཨ་ནི་སོ་སོ་ཕྱི་པ་ཡིན་ན་ཕྱི་པའི་ཚུགས་ལབ་ན། སོ་སོ་གང་ཡིན་པ་དེ་ཤོར་མི་བཅུག་ཡ་ཡོད་མ་རེད་ལབ་རེད། མ་ཤོར་བ་བྱེད། རང་ཚུགས་མ་ཤོར་བྱ་ས། གཞན་སེམས་མ་དཀྲུག་མི་གཞན་པའི་གི་སེམས་པ་དཀྲུག་ཡས་ཀྱི་ལས་ཀ་དེ་འདྲ་མ་བྱེད་ཟེར་ཡ་ཅིག་ཡོད་མ་རེད། ད་དེ་ཚིག་དེ་ནང་ལ་ང་ཚོ་དུས་རྒྱུན་ནས་བཤད་ཡག་གི་ཟེར་ན་རེད། གོང་ས་མཆོག་གིས་དུས་རྒྱུན་དུ་ནས་གསུངས་བསྡད་ཀྱི་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་ཚིག་དེ་དེ་ནང་ན་འདུས་བསྡད་ཡོད་རེད། ཨ་ནི་ད་སོ་སོ་ང་ཚོ་མི་རིགས་ཀྱི་ལ་རྒྱ་ལབ་ན་ཡང་ང་རའི་བསམ་ཚུལ་ལ་ཚིག་འདིའི་ནང་ན་སྡོམ་ཤག་ར། ག་རེ་ཟེར་བ་རེད། ད་སོ་སོའི་ལྟ་བ་ལབ་ན་ཡང་འདིའི་ནང་ན་སྡོམ་ཤག་ཚིག་འདི་གི་ནང་ན་སྡོམ་ཤག་ར། སོང་ཙང་ངས་ཚིག་འདི་སྡོམ་ཆེན་པོ་དང་སོ་སོའི་སེམས་ལ་འདི་ཅིག་ཚིག་འདི་འདོན་ན་སོ་སོ་ཅིག་ཚོར་ཐུབ་ཀྱི་ཡོད་ཙང་ངས་འདི་ཚིག་འདི་མར་བཀྲམ་ཡས་ཀྱི་འབད་བརྩོན་བྱས། འཆར་གཞི་ཅིག་བཀོད་དེ་འདྲ་བྱས་རེད་ར། ཨ་ནི་ད་ངས་དེ་དམིགས་བསལ་དུ་ག་རེ་ཡོད་རེད་ལབ་ན། ངས་ད་དེང་སང་གི་ཊི་ཤར་ཕོ་གསར་མོ་གསར་ཚོ་གོན་ཡ་ནང་བཞིན་བྱས་བྱས་རྒྱབ་ལོགས་ལ་རི་མོ་སྡུག་པོ་དང་དེ་འདྲ་ཁེབས་ཐུབ་ཅིག་ཡོད་མ་རེད་ར། ངས་དེ་ག་རེ་ཡོད་རེད་ལབ་ན། མདུན་དེ་ཡ་ད་ད་ལྟ་ངས་ཊི་ཤར་ཅིག་འཁྱེར་ཤོག་ཨ་ལབ་པ། ད་ང་ལ་M་དེ་འཁྱེར་མི་འདུག་ར། XL་འཁྱེར་ཤག་ར། ཨ་ནི་ང་ལ་ཆེ་ཆུང་ཡིན་པ་ཡིན་ན་ག་རེ་ག་རེ་དགོས་དགོས་འདྲ་ད་མ་རེད། ད་ལྟ་ཆ་ལ་དཀར་པོ་བྱས་ནག་པོ་ནག་པོ་ཡ། ཨ་ནི་དམིགས་བསལ་ག་རེ་ཡོད་རེད་ལབ་ན། ད་ལྟ་བར་དུ་ངས་གྲྭ་པ་ཨ་ནེ་ལ་སྟོན་ཡ་གི་གོན་ཡ་གི་ཊི་ཤར་སྣང་བ་འགྲོ་ཅིག་ང་རང་དུས་རྒྱུན་ནས་འདྲའི་དོ་སྣང་བྱེད་དུས་མཐོང་མ་བྱུང་ར། སོང་ཙང་ངས་ད་ལྟའི་གྲྭ་པ་ཨ་ནེ་ལ་གོན་ཡ་གི་ཊི་ཤར་ཅིག་བཏོན་ཡོད་རེད་ལབ་ནས་གཞོན་པ་ཚོས་གཞི་ད་ལྟ་ངའི་ཆ་ལ་ཡོད་རྒྱུ། ད་ལྟ་ང་ལ་ཡོད་རྒྱུ་གི་ཚོན་ཁྲ་དེ་གསུམ་རེད། དཀར་པོ་དང་ནག་པོ་བྱས། ཨ་ནི་ཆེ་ཆུང་ཡིན་པ་ཡིན་ན་ག་རེ་དགོས་ན་ཡང་རག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ག་སོ་ར་ད་ངས་འདི་འགྲེལ་བཤད་རྒྱག་ར་དང་པོ་ཉིད་ལ། ཨ་ནི་ད་ལྟ་ངས་དེ་ཡི་གེ་བྲིས་ས་ཅིག་ཡོད་མ་རེད། དམིགས་བསལ་གྱི་ཡི་གེ་གང་ན་བྲིས་ཡོད་རེད་ལབ་ན། ངའི་ལག་པ་གཡས་པ་ཕྱོགས་ལ་རང་ཚུགས་མ་ཤོར་ལབ་ནས་བྲིས་བཞག་ཡོད་རེད། ཨ་ནི་ཁ་ས་གཡོན་པ་ཕྱོགས་དེ་ན་གཞན་སེམས་མ་དཀྲུག་ལབ་ནས་བྲིས་བཞག་ཡོད་རེད། ཨ་ནི་ངའི་ཆ་བགོས་བྱེད་སྟངས་འདྲ་བོ་དེ་ཡིན་པ་ཡིན་ན་ངས་ཁ་ས་དེ་དེ་ཡིན་པ་ཡིན་ན་ངའི་རྨི་ལམ་ལབ་དེ་མདུན་ན་ཡོད་རེད་ར། ཨ་ནི་རྒྱབ་ལ་གང་ཡང་ཡོད་མ་རེད། གང་ཡང་ཁུ་གཅིག་ཡོད་མ་རེད་དེ། མི་རྒན་གཞོན་བར་གསུམ་སུ་གྱོན་ན་ཡང་འགྲིག་གི་ཡོད་རེད། དེ་གཅིག་བྱས། གཉིས་དེ་ནི། ད་བརྔན་པ་འདྲ་བོ་སྤྲད་ཡ་ལ་འདི་ཡག་པོ་ཞེ་པོ་ཡོད་རེད། བསླབ་བྱ་གི་ཚིག་དེ་མཉམ་དུ་ཡོད་པ་བྱས། ག་རེ་ཟེར་དགོས་རེད། ཊི་ཤར་ཁོ་རང་ཡང་རྒྱུ་ཆ་དེ་ཅ་ལག་དེ་ཡོད་པ་བྱས། བསླབ་བྱའི་ཚིག་ཅིག་མཉམ་དུ་ཡོད་པ་བྱས། ཡག་པོ་ཧང་སང་ཡག་པོ་ཡོད། ཨ་ནི་རྒྱུ་ཆ་དེ་ཡིན་པར་བྱས་ན་ང་ཚོ་དེང་སང་ཀོལ་ཌེན་ཟེར་གི་ད་གང་ལྟར་གྱིག་ཁྱོན་ནས་འབྲེལ་བ་མེད་རྒྱུ་རེད་ཅོ་མ་རེད། འོ་འདི་ཡོད་ར། ནི་ག་རེ་ཟེར་དགོས་རེད། ད་ངས་དེ་ཆ་བགོས་བྱེད་སྟངས་འདིའི་སྐོར་ལ་འགྲེལ་བཤད་རྒྱབ་པར་བྱས་ན། གཅིག་བལྟས་ནས་ང་དུས་རྒྱུན་ནས་མི་རང་ཤེད་ཚ་བོ་དེ་འདྲ་རེད། ང་རྒྱལ་ཚ་བོ་ཟེར་བ་མ་རེད། ད་ག་རེ་ཡིན་ནའི་སོ་སོ་རང་གི་ཚ་བོ་ཡིན་ན་ཡང་ང་རང་རང་གིས་མྱོང་གི་ཡིན་ལབ་ཆོག་མ་རེད། ཨ་ནི་གྲང་མོ་ཡིན་ན་ཡང་ང་རང་གིས་མྱོང་ཐུབ་པ་ཅིག་ང་རང་རང་གིས་མྱོང་གི་ལབ་ཆོག་མ་རེད། འོ་འདི་འདྲའི་ལྟ་བ་དེ་ང་ལ་དཔེ་ཤུགས་ཆེན་པོ་སོང་ཙང་འདི་ཆ་བགོས་འདི་ད་ལྟ་ཆ་ལ་ཡིན་པ་ཡིན་ན། ངས་སུ་གཅིག་ལ་ཡང་སྐད་ཆ་དྲིས་ཡོད་མ་རེད་ར། ངས་སྐད་ཆ་དྲིས་དུས་རྒྱུན་ནས་རོགས་པ་ཚོ་ཡ་མ་སྐད་ཆ་བཤད་དུས་ངས་སྐད་ཆ་ག་རེ་བཤད་རེད་ལབ་ན། ངས་རྨི་ལམ་ཟེར་ཡ་གི་དེ་འདྲའི་ཊི་ཤར་ཅིག་སྟོན་ཡ་གི་འཆར་གཞི་ཡོད་ལབ་དུས་ཙམ་པ་ཁོང་ཚོ་ག་རེ་མང་པོ་ཅིག་ག་རེ་གོ་ཡ་ཡོད་རེད་ལབ་འདུག་ར། ད་དེ་ག་རེ་གོ་ཡ་ཡོད་རེད་ལབ་འདུག་ད་ག་རེ་ལབ་ན་ལབ་བསམ་ཅིག་ད་སོ་སོའི་སེམས་ནང་གི་ཚོར་བ་དེ་མར་སྟོན་ཡ་གལ་ཆེན་པོ་རེད་པ། ཨ་ནི་ངས་འགྲེལ་བཤད་གང་འཚམ་རྒྱབ་ཀྱི་ཡོད་ར། འགའ་ཤས་གོ་ཐུབ་ཀྱི་འདུག་འགའ་ཤས་གོ་ཐུབ་ཀྱི་མི་འདུག་ར། ཨ་ནི་ཡང་མི་རེ་ཟུང་ཅིག་གོ་གི་འདུག་ཨོ་རྨི་ལམ་ཟེར་བའི་ཚིག་དེ་ཧ་ཅང་སྙིང་རྗེ་མོ་རེད་ཤག་ཚིག་དེ་གོ་རྒྱུ་ཡོད་པ་བྱས། ཨ་ནི་ཚིག་དེ་སྙིང་རྗེ་མོ་ཞེ་དྲག་རེད་ཤག་ལབ་མཁན་མང་མི་གཉིས་གསུམ་ཅིག་བྱུང་སོང་ར། ཨ་ནི་འོ་འདུག་སེ་བྱས་བྱས་ད་ངས་ཚིག་འདི་བཏོན་ཡོད་རེད། ད་ངའི་ཆ་བགོས་དེ་ད་ལྟ་ངས་མི་སུ་གཅིག་ལ་ཡང་སྐད་ཆ་དྲིས་ཡོད་མ་རེད། སོང་ཙང་ད་འདི་ཆ་བགོས་བྱེད་སྟངས་དེ་ངའི་ཕུ་ཐུང་གཡས་གཡོན་གཉིས་ལ། གཡས་པ་ན་རང་ཚུགས་མ་ཤོར། ད་གཡོན་པ་ན་གཞན་སེམས་མ་དཀྲུག་ལབ་ནས་ཡོད་རེད། དཀྱིལ་མ་དེ་ན་རྨི་ལམ་ཟེར་བའི་ངའི་ཊི་ཤར་གྱི་མིང་དེ་བྲིས་བཞག་ཡོད་རེད། ད་དེ་ཆ་བགོས་བྱེད་སྟངས་སྐོར་ལ་ཡང་རྣམ་པ་ཚོ་དེ་བསམ་འཆར་འགྲོ་ད། འདི་འདི་ལ་བྲིས་ན་ཏག་ཏག་རེད་འདུག་འདི་འདི་ལ་བྲིས་ན་ཏག་ཏག་རེད་འདུག་བསམ་པ་ཡོད་ན་ང་ལ་འོག་ཏུ་མཆན་འགོད་རོགས་བྱེད། ངས་ད་ལྟ་ཊི་ཤར་དེ་ཐེངས་དང་པོ་རེད། མཐའ་མ་མ་རེད། དང་པོ་རེད། སོང་ཙང་ངས་མཇུག་མ་ཡང་འགྱུར་བ་ག་འདྲས་གཏང་དགོས་འདུག་ང་ལ་ཡང་དེ་ཕན་ས་རེད་ར། གཅིག་བལྟས་ནས་འདི་འདྲའི་འདྲ་བོ་ཅིག་གྲ་སྒྲིག་བྱེད་པ་ལ། ང་རང་འདྲ་བོ་ཅིག་ཡིན་ན་ད་སྔ་ནས་ཉམས་མྱོང་དང་གོ་རྟོགས་ཁྱོན་ནས་མེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། དེ་འདྲ་ཞིག་གྲ་སྒྲིག་བྱེད་ཡ་ལ་ཧང་སང་ཡ་དཀའ་ལས་རེད་ཤག་ར། དཀའ་ལས་ད། ཨ་ལས་དང་པོ་སྐད་ཆ་དྲི་ས་རག་གི་མི་འདུག་ར། དངོས་གནས་བྱས་ན་ངས་དེ་ཡི་གེ་དེ། རྨི་ལམ་ཟེར་བའི་ཡི་གེ་དེ། ཡི་གེ་བཙག་འཐུ་རྒྱབ་རྒྱུ་ཚུར་མ་ཡ་ཚུར་མ་བཙག་འཐུ་རྒྱབ་ནས་ཤ་ཚ་མོ་ཅིག་བཟོ་མཁན་འཕྲོད་བྱུང་། ཡིན་ན་ཡང་དེ་བྲིས་མཁན་དེ་རག་མ་བྱུང་ར་ང་ལ། ཨ་ནི་ང་ད་སོ་སོ་ངོ་ཤེས་པ་ཅིག་འགའ་ཤས་ཅིག་ལ་ངས་རེ་བ་ཞུས་ཡིན་ར། ཡིན་ན་ཡང་རག་མ་སོང་ར། བྱུང་མ་སོང་། ཨ་ཡེ་ད་གལ་མི་འདུག་བསམ་བྱུང་། ད་ངས་དེ་ཐེངས་དང་པོ་རེད། མཐའ་མ་མ་རེད། གནང་དང་ཡོད་མ་རེད་བསམ་བྱུང་ར། བྱུང་ནས་ད་དེ་འདྲ་ཅིག་རག་སོང་ན་ཨ་ནི་ང་རང་གིས་དེ་བྱེད་ཀྱི་འཆར་གཞི་ཡོད་ར། སོང་ཙང་ངས་ད་ལྟ་དེ་རྨི་ལམ་ཟེར་བའི་ཊི་ཤར་འདི། ཨ་ནི་རྣམ་པ་ཚོ་ལ་ག་འདྲ་ཡོད་མེད་དང་འདི་ངས་ང་རའི་ཁྱོན་ནས་པར་ཅིག་རྒྱབ་དགོས་ར། ཨ་ནི་འདི་ཅིག་གཟིགས་རོགས་བྱེད་ལབ་ནས་ཞུ་ཡ་དང་། ཨ་ནི་གཅིག་དེ་ནས་ང་ད་དེ་འདྲ་ཚིག་ཐུང་ཐུང་ཅིག་ཊི་ཤར་ཅིག་གི་སྒང་ལ་བཀབ་ཡ་ལ། གོ་རྟོགས་དང་ཉམས་མྱོང་ཅི་ཡང་མེད་མཁན་ཅིག་གི་ཆ་ནས་བཤད་ན་ལས་སླ་པོ་ཁྱོན་ནས་མ་རེད་ཤག་ར། དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ར། དེའི་སྒང་ལ་སྐད་ཆ་དྲི་ས་ཡག་པོ་དེ་འདྲ་ཁ་སོ་རེད། ད་སོ་སོ་ལ་ངོ་ཤེས་དང་དེ་འདྲ་རྒྱ་ཆེན་པོ་ཅིག་གང་ཡང་མེད་ཙང་དཀའ་ལས་ཁག་པོ་རེ་ཞིག་འདུག་ར། དེ་བྱེད་དུས་དུས་རྒྱུན་དུ་ང་རང་ཚོ་གཟིགས་ཀྱི་ཡོད་རེད་པ། ད་ཁ་སང་དེ་བ་ན་ད་ང་ཚོ་བོད་ཡིག་ལ་མཐོང་ཆུང་བྱེད་ཀྱི་བོད་ཡིག་མི་འདུག་ལབ་ནས་མང་པོ་ཞིག་བཤད་དུས། བོད་ཡིག་ལ་དོ་སྣང་བྱས། བོད་ཡིག་ཐོག་ནས་མར་འགའ་ཤས་དེབ་བརྩམས་ཀྱི་འདུག་དཀའ་ལས་ག་ཚོད་ཡོད་རེད། ཨ་མ་མ་མ་ང་འདི་འདྲས་འདི་སོ་སོ་འདི་བཟོ་དུས་ང་རང་སྔོན་མ་ཡིན་པར་བྱས་ན་ང་ནང་ཆོས་སྦྱང་དུས་ཙམ་པ་ཡིན་པས་ན། ངས་དེབ་གསར་པ་བརྩམས་མཁན་སུ་ཡོད་ན་ངས་དེབ་རེ་ངེས་པར་དུ་ཉོ་ཐུབ་པ་བྱེད་ཀྱི་ཡོད། ག་རེ་བྱས་ལབ་ན། དཀའ་ལས་དེ་ར་དང་པོ་ཉིད་ལ་དེབ་ཀྱི་པགས་པ་སྒྲིག་སྟངས་རེད། ཁ་ས། ཨ་ནི་འཆར་འགོད་བྱེད་སྟངས་རེད། ཤོག་ལྷེ་མང་ཉུང་ཆ་ནས་དཀའ་ལས་ག་ཚོད་རྒྱབ་དགོས་རེད་པས། བརྗོད་བྱ་རྩོམ་ཡས་ཀྱི་ཆ་ནས་དཀའ་ལས་ག་ཚོད་རྒྱབ་དགོས་རེད་པས། འགྲོ་སོང་ག་ཚོད་བཏང་དགོས་རེད་པས་ཟེར། དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ར། ང་དེ་འདྲས་ཅིག་ལ་དཀའ་ལས་ཁག་གི་འདུག་ར། སོང་ཙང་ད་ང་རང་ཚོ་དུས་རྒྱུན་ནས་སྤྱི་ཚོགས་ནང་ལ་སྤྱིར་བཏང་ནས་ངས་བསླབ་བྱ་ཟེར་མེད། ད་བསླབ་བྱ་ག་བ་ཡིན་གྱི་རེད། ང་འགྲོ་ཆེ་གང་ལྟར་སོ་སོའི་བསམ་ཚུལ་དེ་ང་རེ་ག་རེ་བསམ་གྱི་འདུག་ལབ་ན། ད་ང་ཚོ་དྲ་ཐོག་ནས་ཁ་པར་འདི་ལག་པ་ལ་ཟིན་ཏེ། ཨ་ནི་སུ་བོད་ཡིག་བེད་སྤྱོད་བཏང་འདུག་མི་འདུག་ལྟ་བྱས། ཁྱོད་བོད་ཡིག་བེད་སྤྱོད་བཏང་མི་འདུག་ག་རེ་ཟེར། རྫིག་པོ་བཤད་བསྡད་པ་ལས་ཨ་ནི་ང་རའི་རེ་བ་རང་ཡིན་ད། ད་སོ་སོ་ད་ལྟ་ཆ་ལ་ང་འགྲོ་ཡིན་ན་ད་སྔོན་མ་ཡིན་ན་ང་ནང་ཆོས་སྦྱང་དུས་ཡིན་ན་ང་ བོད་ཡིག་ལ་ཧ་ཅང་དགའ་པོ་ཡོད་ལ། ཀློག་དེབ་ལ་ཧ་ཅང་དགའ་པོ་ཡོད་ལ། ངས་སུས་བརྩམས་ཡོད་ན་ཡང་ངས་ཐེངས་གཅིག་གཅིག་ངས་ཉོ་ཐུབ་པ་བྱེད་ཀྱི་ཡོད། ད་ད་ལྟ་དེབ་ཉོ་ཡ་ཡོང་གི་མི་འདུག་ངས་ད་ཊི་ཀ་འདྲ་བོ་དང་བོད་ཡིག་ཐོག་ནས་ག་རེ་བྲིས་རྒྱུ་བཙོང་མཁན་ཡོད་ན་ཡང་། བཙོང་མཁན་སུ་ཡིན་ན་ཡང་སུ་ཡིན་མིན་ལ་མ་ལྟོས་པར་ངས་ཆུང་ཆུང་རེ་ཉོ་ཡས་ཀྱི་ང་རའི་ངོས་ནས་འབད་བརྩོན་བྱེད་ཀྱི་ཡོད་ར། སོང་ཙང་ངས་ད་ལྟ་རྡོག་རྡོག་རེ་བྱས་ཏེ་ངས་དེ་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ཞུ་ཡ་ར། ཨ་ནི་ཧོལ་སེལ་དགོས་ན་ཧོལ་སེལ་རག་གི་རེད། ཡང་སོ་སོ་ལ་རྐང་གཅིག་གཉིས་དགོས་ན་རྐང་གཅིག་གཉིས་རག་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ས་ཆ་གང་དུ་ཡིན་ན་ཡང་ངས་བཏང་ཐུབ་ཀྱི་ཡོད་རེད། ཨ་ནི་གྲངས་ཆ་ག་ཚོད་དགོས་ན་ས་ཆ་གང་དུ་དགོས་ཀྱི་ཡོད་ནའི་ཨ་ནི་མཉམ་དུ་ངའི་སྐྲ་སྣུམ་དེ་ཡང་ཡོད་རེད་པ། ཨ་ནི་སྐྲ་སྣུམ་དང་ཊི་ཤར་གཅིག་ཏུ་ཨ་ནི་འདུག་སེ་བྱས་ནས། ད་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ང་དེ་འདྲས་ཀྱི་ད་བོད་ཡིག་ཐོག་ནས་ཅ་ལག་ག་རེ་ཡིན་ནའི་འདི་འདྲས་བཀྲམ་ཡས་ཀྱི་འཆར་གཞི་དམིགས་ཡུལ་ད་ངས་ཤེས་པ་དེ་བོད་ཡིག་རེད། ཨ་ནི་ང་ལ་ཡོད་པ་དེ་བོད་ཡིག་རེད། སོང་ཙང་ངས་དེའི་སྐོར་ལ་ཏིས་ཅིག་ད་ཅ་ལག་འདྲ་བོ་ཐོག་ནས་ཏིས་ཅིག་ད་སོ་སོ་ལས་ཀ་དེ་ད་ལྟ་ཚོང་པ་མ་རེད། ང་ག་རེ་བྱེད་དགོས་རེད་ལབ་ན་ད། ཚོང་ཁང་ལ་མི་སླེབས་ཤག་སྐད་ཆ་དེ་ཆད་འགྲོ་སོང་། ད་ངས་རྡོག་རྡོག་དེ་མཐའ་མའི་སྐད་ཆ་དེ་ངས་ག་རེ་བཤད་ཡིན་ལབ་ན། ད་བོད་ཡིག་བེད་སྤྱོད་བཏང་མི་འདུག་འདི་བྲིས་མ་བསྡད་པ་བྱས། བེད་སྤྱོད་བཏང་མཁན་དེ་ལ་ད་ལྟ་ཡིན་གཅིག་མིན་གཅིག་ང་ཡི་དེ་ལ་རྒྱབ་སྐྱོར་བྱེད་དགོས་ཡོད། དེ་ཁོ་དེ་ཕྱི་ནས་ལས་མེད་སྤྱིའི་ཆ་ནས་ང་རང་གི་བསམ་ཚུལ་ཆོག་མ་རེད། དེ་མ་ཞུ་བྱས་ར། བེད་སྤྱོད་བཏང་མཁན་ཅིག་ཡོད་མ་རེད། བེད་སྤྱོད་བཏང་མཁན་དེ་ལ་བེད་སྤྱད་མཁན་བོད་ཡིག་བེད་སྤྱོད་བཏང་མཁན་དེ་ལ་རྒྱབ་སྐྱོར་བྱེད། འདི་ལ་ཆེ་མཐོང་བྱས། ཆེ་མཐོང་ཟེར་ནས་གང་ལྟར་གདེང་འཇོག་བྱས། ད་གང་ལྟར་ཁོས་བེད་སྤྱོད་བཏང་ཤག་བསམ་མེད་ཅིག་སེམས་ལ་འདི་བྱས་རྒྱབ་སྐྱོར་བྱས་ན། ག་ལེ་ག་ལེ་བྱས་ཀྱང་ང་ཚོའི་བོད་ཡིག་དེ་བེད་སྤྱོད་བཏང་མཁན་མང་རུ་མང་རུ་མང་རུ་འགྲོ་ཡས་ཀྱི་ཐབས་ཤེས་ཤིག་བྱུང་གི་རེད་པ། མ་གཏོགས་ཉ་འདྲི་གང་ལ་འདྲི་དེ་ནི་བོད་ཡིག་བེད་སྤྱོད་བཏང་མི་འདུག་ག་རེ་རེད། ང་ཚོ་ཕ་ཡི་རེད་མ་གི་རེད་ལབ་ན་ཞུ་ཞུ་ནུས་པ་ཐོན་ཐུབ་མ་རེད་བསམ་གྱི་འདུག་ར། ད་གང་ལྟར་རྡོག་རྡོག་ར་བྱས་ཏེ་ངས་འདི་ནས་ཚོན་ཁྲ་གསུམ་ཡོད་རེད། ཆེ་ཆུང་འདྲ་མ་འདྲ་ཡོད་རེད། ཨ་ནི་ཁྱེད་རང་ལ་གང་མང་པོ་དགོས་ན་ཡང་ང་ལ་ཨོ་ཌར་བྱེད་རོགས་གྱིས། ཨ་ནི་ཉུང་ཉུང་དགོས་ན་ཡང་ཨོ་ཌར་བཏང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ངས་ད་ལྟ་དེ་སྐད་ཆ་དེ་ཆ་འགྲིག་པོ་དང་ཡག་པོ་ཅིག་བྱུང་མ་སོང་ར། ད་སོ་སོའི་ད་ལྟ་ཆ་ལ་བསམ་མགྱོགས་ཅིག་ཡོད་མ་རེད། ད་ང་ཁ་སང་དུ་བ་ཆམ་པ་བརྒྱབ་དེ་མིད་པ་འགག་དཔེ་དཀའ་ལས་ཅིག་ད་ཁ་ཤོར་རེད། དེ་འདྲ་རེ་ཅིག་བྱུང་མ་སོང་ར། ཨ་ནི་ད་ངས་ད་ལྟ་འདི་ལ་དུས་ཚོད་ཏིས་ཞོགས་པའི་ཆ་ལ་དེ་ལམ་ཁ་དེ་ཏིས་འཇམ་ཐིང་ཐིང་འགྲོ་རེ་ཤི་ར། ཨ་ནི་ངས་ད་ལྟ་ང་རང་གང་བསམ་པ་དེ་འདི་ནས་མ་བྲིས་བཞག་པ་ཡིན། ཨ་ནི་རྣམ་པ་ཚོ་དོགས་པ་ཀུན་སློང་དུ་ད་ཞུ་རོགས་ཅིག་ད་གར་སོ་རེད། ད་གང་ལྟར་ངས་དེ་ཆ་བགོས་བྱེད་སྟངས་སྐོར་ལ་ཁྱོད་རང་འགྲིག་མི་འདུག་ན་འགྲིག་མི་འདུག་དེ་འདྲ་བྱས་ན་དེ་འདྲ་བྱས་ན་ཡག་པོ་ཡོད་རེད་ལབ་ན། ང་ལ་བསམ་ཚུལ་མང་པོ་སླེབས་པ་རེད་བྱས་ན་མཇུག་མ་ངས་སོ་སོ་གི་ག་རེ་སྐད་ཆ་མི་ལ་དྲིས་ཐག་རང་གིས་བཅད་ལབ་རེད་པ། འོ་འདི་ནང་འདི་སྐད་ཆ་འདྲ་བོ་བྱས་བྱས། ཁྱོད་ཚོ་ལ་ངས་སྐད་ཆ་དྲིས། ཁྱོད་ཚོ་གིས་འདི་འདྲས་སོ་སོའི་བསམ་ཚུལ་རེད་ཡོད་མ་རེད། འདི་འདྲས་བྱས་ན་ཡག་པོ་ཡོང་ས་རེད། འདི་འདྲས་བྱས་ན་ཡག་པོ་ཡོང་ས་རེད་ལབ་ནས་དྲིས་ཀྱི་རེད་པ། དྲིས་ཚར་དུས་ཙམ་པ་འདི་ཡག་པོ་འདུག་མི་འདུག་ཐག་གཅོད་དེ་ང་རང་གིས་བྱས། འོ་འདུག་བྱས་ནས་འདི་འདྲས་བྱས་ལ་ང་ལ་ཕན་ཐོགས་ཡོང་ས་རེད་ལབ་ནས་ཞུས་པ། ཨ་ནི་འོ་འདི་དང་ཨ་ནི་ངས་དེང་གི་སྒང་ལ་ཅིག་ཞུས་པ་ཚིག་འདི། ཁ་སོ་རེད། པཎ་ཆེན་རིན་པོ་ཆེ་གསུང་རེད་པས། མེད་ན་མཁན་ཆེན་འཇིགས་མེད་ཕུན་ཚོགས་རང་གིས་གསུང་རེད་པས། ང་རའི་བསམ་པ་ནང་བཞིན་རེད་པས། ག་འདྲ་རེད། འོ་ལ་ཅིག་མཆན་བཀོད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ད་རིང་གཅིག་བྱས་ན་བརྙན་རིང་པོ་ཆགས་ཡིན་ས་རེད། ཚོན་ཁྲ་དཀར་པོ་འདི་ར་དཀར་པོ་འདི་འདི་ཡོད། ད་ལྟ་འདི་ད་ཁྱོད་ཚོས་འདུག་སེ་ལྟ་དུས་ཕྱི་ནང་ལོགས་ནས་མཐོང་དགོས་རེད། གཞན་པ་འདི་མི་ལམ་ལབ་ཡ་འདི་འདུག་སེ་བྱས། ཨ་ནི་མི་ལམ་འདི་དོ། དེ་ལག་པ་གཡས་ཕྱོགས་ན་རང་ཚུགས་མ་ཤོར་ལབ་ནས། དེ་རི་མོ་འདི་བྲིས་ཡོད་རེད། གཡོན་ཕྱོགས་ན་གཞན་སེམས་མ་དཀྲུག་ལབ་ནས་འདུག་སེ་བྲིས་བཞག་ཡོད་རེད། དེ་ག་རེ་ལབ་ན་དཀར་པོ་དེ་རེད། ཆེ་ཆུང་འཇོག་མ་རེད། ད་ལྟ་དེ་XL་རེད་ཤག་M་ཡིན་ན་ང་ལ་ཏག་ཏག་ཡོད་ས་རེད། XL་ང་ལ་ཏིས་ཆེ་དྲགས་ཤག་ར། དེ་བྱས་ནག་པོ་དེ། དེ་དེ་དོ་ནག་པོ་ནག་པོ་དེ་རེད་དེ། མི་ལམ་ལབ་ནས་དེ་ན་འདུག་བ། འདི་རང་ཚུགས་མ་ཤོར་རེད་བ། གཡས་ལ་འདུག་བ། ཨ་ནི་གཡོན་ལ་དེ། གཞན་སེམས་མ་དཀྲུག་ལབ་ནས་ཡོད་རེད། ནག་པོ་དེ་ད་དུང་ང་ལ་ཆེ་དྲགས་ཡ་དེ་རེད་ཤག་དེ་ད་ག་རེ་རེད་དོ། L་ཁིས། L་རེད་དོ། M་ཏག་ཏག་ཡོད་རེད་དེ། ནི་ང་རང་ཡོང་དུས་ཁྱེད་རང་མ་ས། འོ་འདི་ཡ་ནི། དེ། དཔེ་སྙིང་རྗེ་མོ་རེད་ལེ། ཨ་ནི་ཆེ་ཆུང་ག་རེ་དགོས་ནས་ཡོད་རེད། ཚོན་ཁྲ་དེ་ད་ལྟ། མི་སྐྱ་ལ་ཡིན་ན་དཀར་པོ་དང་ནག་པོ་གཉིས་ཡོད་རེད། ཨ་ནི་སྐུ་ཞབས་ལ་ཡིན་ན། དེ། སྐུ་ཞབས་ཀྱི་དམར་མོ། རེད་དོ། མི་སྐྱ་ཚོ་ནས་ཡང་མ་འགྲིག་ཡ་ཡིན། དམར་པོ་དེ་ད་ལྟ་དེ་ཁ་པར་གྱི་རྐྱེན་པས་ཚོན་ཁྲ་དེ་ག་འདྲ་ཞིག་མཐོང་གི་ཡོད་ན་ར། ཇི་མ་ཇི་བཞིན་མཐོང་གི་ཡོད་རེད་བསམ་གྱི་མི་འདུག་ངས་དེ་ཁ་པར་དེ། སྙིང་རྗེ་མོ་དེ་འདྲ་ངས་བཟོ་ཤེས་ཀྱི་འདུག་ར། དེ་སྒང་ལ་སྒང་ན་གློག་རྦད་དེ་ཆེ་ཐག་ཆོད་གསུམ་བཀར་བྱས་ཡོད་ར། ཏིས་ངས་དཀར་པོ་རོ་ཞིག་མཐོང་གི་ཡོད་ས་རེད་འདུག་ལྟ་ན། དེ་དམར་མོ་དེ་དཔེ་སྙིང་རྗེ་མོ་དེ་ཡིན། སྐུ་ཞབས་རྣམ་པ་ཚོ་ལ་ཡིན་ན། སྐུ་ཞབས་དང་ཨ་ནེ་ལགས་རྣམ་པ་ཚོ་ལ་ཡིན་ན་དམར་མོ་དཔེ་སྙིང་རྗེ་མོ་དེ་ཡིན། འདུག་བྱས། ང་གི་ཊི་ཤར་ལ་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་ཞུ་ཡ་དང་། ཨ་ནི་ཁ་ས་དེ་ཆེ་ཆུང་ག་རེ་དགོས་ནའི་རག་གི་རེད། འོ་འདུག་བྱས། ཨ་ནི་ད་ང་ཅི་དེ་ད་གང་ཐུབ་ཐུབ་ཅིག་སོ་སོ་གི་བལྟས་ཡ་དང་འགྲེལ་བཤད་དེ་གང་ཐུབ་ཐུབ་ཡག་པོ་རྒྱག་ཡ་གི་ཐབས་ཤེས་བྱེད་ཡིན་ར། ཨ་ནི་ད་ལྟ་ཆ་ལ་དེ་འདྲའི་རོ་ཅིག་མ་གཏོགས་བྱུང་མ་སོང་ར། ཡང་མཇུག་མ་ཁྱེད་ཚོའི་བསམ་ཚུལ་དང་བསྟུན་བྱས་ཡང་ད་དུང་ངས་དེ་སྒང་ལ་ཁ་གསལ་རུ་བཏང་དགོས་ཡ་དང་། ཨ་ནི་ཡང་སྐད་ཆ་འགྲེལ་བཤད་རྒྱབ་དགོས་ཡ་དེ་འདྲ་ཡོད་ན་ཡང་ང་མཇུག་ནས་རྒྱབ་ཡོང་གི་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་ཀྱིས་མཐའ་མ་བར་དུ་གཟིགས་ཡོད་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན།